སྡོམ་པ། ནང་བྱང་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དམ་ཚིག་ཟེར་རྒྱུ་དེའི་སྡོམ་པ་གསུམ་པོ་དེ་ཐེག་པ་གསུམ་གྱི་ཉམས་སུ་ལེན་བྱ་གི་ཆོས་ཀྱི་གཙོ་བོ་དེ་ཉམས་སུ་ལེན་སྟངས་དེ་སྡོམ་པ་གསུམ་གྱི་ཁོངས་སུ་བསྡུས་ནས་ཐེག་པ་གསུམ་གྱི་ཆོས་དེ་ཉམས་སུ་ལེན་དུ་དགོས་པ་ཡིན་དུས། དེ་ཉམས་སུ་ལེན་གྱི་སྤྲད་མཁན་དེ་གི་གདུལ་བྱ་དང་གདུལ་བྱེད་ཀྱི་བླ་མ་རྣམ་པ་གཉིས་པོ་འཕྲད་འོང་དུས་བླ་མ་ཡུལ་གཅིག་ལ་བརྟེན་ནས་ཕྱི་སོ་སོ་ཐར་པའི་སྡོམ་པ་ཡང་བླ་མ་དེ་རང་ལས་ཞུས་བཞག་པ་ཅིག་ཞུ་མཁན་གྱི་སློབ་མ་ཡང་དེ་རང་བྱས་ནས་རང་ཉིད་ཀྱི་བླ་མ་དེ་ལ་བརྟེན་ནས་ཕྱི་སོ་ཐར་གྱི་སྡོམ་པ་ཞུས་ཚར་བ་མ་ཟད་པ་གི་ནང་བྱང་ཆུབ་སེམས་དཔའི་སྡོམ་པ་ཡང་བླ་མ་དེའི་སྐུ་མདུན་ནས་ཞུས་བཞག་རྒྱུ་ཅན་གྱི། དེ་མ་ཟད་པ་གི་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་སྡོམ་པ་ཡང་དེ་བླ་མ་དེ་རང་ལས་ཞུས་བཞག་རྒྱུ་ཅན་གྱི། འོ་དེ་འདྲའི་ཅན་གྱི་བླ་མ་གཅིག་གི་མདུན་ནས་སྡོམ་པ་གསུམ་ཀ་ལེན་བཞག་རྒྱུ་ཅན། ལེན་པ་པོ་གི་གང་ཟག་ཁོ་རང་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་བ་ནི་སྡོམ་པ་གསུམ་ལྡན་གྱི་གང་ཟག་ཅན་གྱི། ཕྱི་སོ་སོ་ཐར་པའི་སྡོམ་པ་ཡང་ལྡན་པས་ན་དགེ་ཚུལ་སློང་ཚད་དུ་ལྡན་པ་ཅན་གྱི། ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཡོངས་སུ་བླངས་ཤིང་ཐོབ་ལ་མ་ཉམས་པ་ཡིན་པ་ཅན་གྱི། ནང་འཇུག་སྒོ་གསང་བ་སྔགས་ཀྱི་དབང་གི་དམ་ཚིག་ལ་ཡོངས་སུ་ཞུགས་ནས་དེ་ནི་སྡོམ་པ་གསང་བ་སྔགས་ཀྱི་དམ་ཚིག་གི་དབང་བཞི་ཡོངས་སུ་ཐོབ་ལ་དེ་ནི་དམ་ཚིག་རང་གི་མིག་དང་སྙིང་ལྟ་བུ་གི་གཅེས་སྤྲས་སུ་འཛིན་ཐུབ་མཁན་ཅན་གྱི། དེ་ལྟ་བུ་ཅིག་གི་གང་ཟག་གཅིག་གི་རྒྱུད་ལ་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་གསུམ་ཀ་རྒྱུད་ལྡན་ཅན་གྱི་གང་ཟག་ཅིག་དེ་གི་སྡོམ་པ་དེ་ལེན་མི་གང་ཟག་འོ་གཅིག་ཡིན་པ་ལ་ལེན་སའི་བླ་མ་འོ་གཅིག་ཡིན་པ་ཅན་གྱི་བྱུང་ན་དེ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ནས་ཐེག་པ་ཐུན་མོང་གི་ད་རྩ་བའི་བླ་མའི་ཚད་དེ་དེ་རེད། ཕྱི་སོ་སོ་ཐར་པའི་སྡོམ་པ་ཞུ་ས་འོ་དེ། ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ས་འོ་དེ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་གསུམ་ཀ་ཞུ་ས་དེ། དེ་མ་ཡིན་པ་གང་ཟག་གདུལ་བྱ་ཁོ་རང་ངོས་ལས་སྡོམ་པ་གསུམ་ཀ་རྒྱུད་ལྡན་ཅན་གྱི་གང་ཟག་ཅིག་ཡིན་ན་ཞུ་ས་དེ་སོ་སོ་ཐར་པའི་སྡོམ་པ་ཞུ་ས་དེ་ཁ་ཁ་ཅིག་བྱང་སེམས་ཀྱི་སྡོམ་པ་ཞུ་ས་ཁ་ཁ། གསང་བ་སྔགས་ཀྱི་སྡོམ་པ་ཞུ་ས་ཁ་ཁ། དེ་འདྲའི་རིགས་འདུས་ཡོད་ན་དེ་རྣམས་ཐམས་ཅད་ནི་ཕྱི་སོ་སོ་ཐར་གྱི་བླ་མ་ཟེར་བའི་མཁན་པོ་ཟེར་རྒྱུ་འདྲ་པོ་དང་། ནང་བྱང་ཆུབ་སེམས་ཀྱི་བླ་མ་དང་སློབ་དཔོན་ཟེར་རྒྱུ་འདྲ་པོ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པའི་གི་དེ་ནི་དམ་ཚིག་གི་བླ་མ་ཟེར་རྒྱུ་འདྲ་པོ། འོ་ད་དེ་འདྲའི་ཅིག་ནི་ཁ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 ་ཆགས་འགྲོ་གི་རེད་མ་གཏོགས་རྩ་བའི་བླ་མ་ཆགས་ཀྱི་ཡོད་མ་རེད། རྩ་བའི་བླ་མ་ཡིན་ན་དེ་གི་སྡོམ་པ་གསུམ་ཀ་བྱིན་པའི་གི་བཀའ་དྲིན་དང་ལྡན་པ་ཅན་གྱི་འོ་དེ་ཡིན་དགོས་རེད། སྡོམ་པ་གསུམ་ཀ་བྱིན་པའི་གི་བཀའ་དྲིན་ལྡན་པ་དེ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ཐེག་པ་ཐུན་མོང་གི་སྐད་ཆ་དེ་རེད། དེའི་སྡོམ་པ་གསུམ་ཀ་དེ་བླ་མ་གཅིག་གི་མདུན་ནས་ཐོབ་དགོས་པའི་སློབ་མ་ཅིག་རེད། འདི་ན་ཁྱོད་དེ་གི་རྩ་བའི་གི་དེ་ནི་སློབ་མ་ཟེར་གི་ཆགས་འགྲོ་རྒྱུ་ཅིག་དེ་རེད། རྩ་བའི་སློབ་མ་དང་རྩ་བའི་བླ་མ་ཟེར་རྒྱུ་དེ་རེད། རང་ཉིད་ཀྱི་སྡོམ་པ་གསུམ་ཀ་རང་རྒྱུད་ཐོབ་བསྡད་ཡོད་ན་ཡང་དེ་ནི་ཐོབ་ས་བླ་མ་ཁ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 ་ཡིན་ན་ཁྱོད་རྩ་བའི་གང་རུང་བླ་མ་གཅིག་གི་རྩ་བའི་སློབ་མ་ཡང་ཆགས་ཡོད་མ་རེད་ལ། བླ་མ་གཅིག་ཡོད་ཁྱོད་ཀྱི་རྩ་བའི་བླ་མ་དེ་ཆགས་ཡོད་མ་རེད། རྩ་བའི་གི་བླ་སློབ་གཉིས་ཀྱི་འགྲོ་དོན་དེ་དེ་རེད། འོ་དེ་འདྲའི་ཅན་གྱི་སྡོམ་པ་གསུམ་ཀ་དེ་ནི་ཐོབ་པའི་གི་ཐོབ་ས་བྱས་པའི་གི་ད་ཡུལ་གྱི་བླ་མ་གཅིག་ལ་བརྟེན་ནས་བྱུང་དགོས་པ་དེ་ལ་དེ་ནི་རྩ་བའི་བླ་མ་ཟེར་བཀའ་དྲིན་གསུམ་ལྡན་ཟེར་དེ་བརྩི་འགྲོ་གི་ཡོད་རེད། འོ་ད་དེ་ཕྱི་སོ་སོ་ཐར་པའི་སྡོམ་པ་ཟེར་ནས་ད་ཐེག་པ་གསུམ་གྱི་ཐུན་མོང་གི་དེ་ནི་རྩ་བའི་བླ་མ་དང་རྩ་བའི་གི་སློབ་མའི་གི་ཚད་འདྲ་བོ་དེ་རེད། དེ་ཡིན་དུས་ང་ལ་རྩ་བའི་བླ་མ་ཅིག་ཡོད་ཟེར་འོང་དུས་རྩ་ནས་རང་ཉིད་རྩ་བའི་སློབ་མ་རེད་ཚར་ཟེར་རྒྱུ་འདྲ་བོ་ཅན་གྱི་དང་གསུམ་ལྡན་སྡོམ་པ་འཛིན་པ་ཅན་གྱི་ཡིན་ཟེར་རྒྱུ་ཅན་གྱི་དོན་དག་དེ་ཆགས་འགྲོ་གི་ཡོད་རེད། ཡིན་ན་འཇིག་རྟེན་མི་ལུས་དེ་ཟེར་གྱི་ཡོད་མ་རེད། སོ་སོ་ཕར་དགའ་ཤོས་ཅིག་དང་སོ་སོ་དད་པ་ཆེ་ཤོས་ཅིག་ལ་ང་རྩ་བའི་བླ་མ་ཡིན། ང་དེའི་རྩ་བའི་སློབ་མ་ཡིན་མདོག་མདོག་ད་དེ་བཤད་འདུག་རྒྱུ་ཅན་དེ་འཇིག་རྟེན་མི་ལུས་འགྲོ་སྟངས་ཅིག་རེད། དེ་ནི་ཐེག་པ་ཐུན་མོང་མིན་པའི་གི་རྩ་བའི་བླ་མ་དང་རྩ་བའི་སློབ་མ་ཟེར་དགོས་རྒྱུ་ཅན་དེ། ད་གསང་སྔགས་རྡོ་རྗེ་ཐེག་པ་འདི་གི་སྐབས་ནས་བཤད་འདུག་རྒྱུ་ཅན་དེ་རེད། ད་དེ་གི་རྩ་བའི་བླ་མ་དེ་ཡིན་ན་དབང་བསྐུར་རྒྱུད་བཤད་མན་ངག་གནང་ལ་སོགས་དེ་ནི་ག་གསུམ་པ་ཡིན་དུས་བླ་མ་གཅིག་རང་གི་སྨིན་བྱེད་ཀྱི་དབང་ཡང་བླ་མ་དེ་ཡོངས་སུ་རྫོགས་པ་རྒྱུད་སྡེ་གོང་འོག་ཕྱི་ནང་མེད་པ་ཐམས་ཅད་ཀྱི་ནི་དེ་ནི་དབང་དང་། དེ་ནས་དབང་དང་རྗེས་གནང་རྣམ་པ་གཉིས་རེད། ད་དབང་དང་རྗེས་གནང་ཟེར་རྒྱུ་ཅན་དེ་ཕྱི་རྒྱུད་སྡེ་གསུམ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་རྣམ་པ་གསུམ་གྱི་སྐབས་སུ་ནི་དེ་ནས་དབང་ཟེར་འབོད་ཀྱི་ཡོད་རེད། དེ་དབང་བཏགས་པ་བ་རེད་མ་གཏོགས་དབང་མཚན་ཉིད་པ་བསྐུར་རྒྱུ་རྩ་ནས་མེད་པ་རེད། བསྐུར་ཐུབ་ཉིད་མེད་པ་རེད། དེ་རྣམས་ཐམས་ཅད་དོན་གྱི་ཐོག་ནས་རྗེས་གནང་རྐྱང་རྐྱང་རེད་མ་གཏོགས་ཕྱི་རྒྱུད་སྡེ་གསུམ་ལ་དབང་མཚན་ཉིད་པ་བསྐུར་རྒྱུ་ཡོད་མ་རེད། ཐོབ་རྒྱུ་ཡོད་མ་རེད། བླ་མས་མ་གཏོགས་དབང་རྒྱུ་མེད་ཟེར་རྒྱུ་ཅན་དེ་རེད། ཡིན་ན་གསར་རྙིང་གི་དེ་ནི་མཁས་གྲུབ་ཐམས་ཅད་དུ་ད་ཅི་དེ་རྣམས་ཐམས་ཅད་མིང་དོན་འབྲེལ་ཆེ་ཤོས་པའི་སྟོབས་ཀྱི་སྒོ་ནས། ཕྱི་རྒྱུད་སྡེ་གསུམ་དེ་སོགས་ཐམས་ཅད་ལ་དབང་ཟེར་ནས་འབོད་ཀྱི་ཡོད་རེད། དེ་དབང་བཏགས་པ་བ་རེད། དབང་མཚན་ཉིད་པ་མ་རེད། ཡིན་རྒྱུ་དེ་རྗེས་གནང་ཤ་སྟག་རེད་མ་གཏོགས་གཅོད་པའི་དབང་མ་རེད། དེ་ནང་རྒྱུད་སྡེ་གསུམ་ད་ཕ་རྒྱུད་ལ་མ་ཧཱ་གི་ལམ་ཐུན་མོང་མིན་པའི་བསྐྱེད་རིམ་ཉམས་སུ་ལེན་པ་ཞེས་པ་ལ་དབང་ལ་སྨིན་བྱེད་ཀྱི་དབང་ལ་མ་བརྟེན་ན་བསྐྱེད་རིམ་ཉམས་སུ་ལེན་མི་ཚུགས་པ་རེད། ཕྱི་བུམ་པའི་དབང་ལ་ཐོབ་པ་ལ་མ་སྔོན་དུ་མ་སོང་ན་བསྐྱེད་རིམ་སྒོམ་མི་ཆོག་པ་རེད། མ་རྒྱུད་ཨ་ནུ་ཡོ་ག་གི་ལམ་ཐམས་ཅད་ཀྱི་གཙོ་བོ་དེ་ནི་རྫོགས་རིམ་རེད། ལམ་རྫོགས་རིམ་ཉམས་སུ་ལེན་པ་ཞེས་པ་ལ། ནང་གསང་བའི་གི་དབང་དེ་མ་ཐོབ་ན་དེ་ནི་རྫོགས་རིམ་སྒོམ་པ་ཉམས་སུ་ལེན་མི་ནུས་པ་རེད། འོ་དེ་ནང་གི་རྐྱེན་གྱིས་ཀྱི་དེ་ནི་སེམས་ཆོས་སྐུ་མི་བྱེད་སྤྱོད་པའི་གི་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་བ་དང་ཤེས་རབ་ཡེ་ཤེས་ཀྱི་དབང་དང་དེ་ནང་གི་རྐྱེན་གྱིས་ཀྱི་བསྐྱེད་རྫོགས་དབྱེར་མེད་རྫོགས་ཆེན་ལམ་ཉམས་སུ་ལེན་དགོས་བསམ་ན་ཤེས་རབ་ཡེ་ཤེས་ཀྱི་དབང་དང་དོན་དམ་ཚིག་དབང་རིན་པོ་ཆེ་གཉིས་ཐོབ་པ་སྔོན་དུ་མ་སོང་ན། དེ་གཉིས་མེད་ཨ་ཏི་ཡོ་ག་གི་རྒྱུད་སྡེ་གི་དོན་དང་ཉམས་སུ་ལེན་མི་ཆོག་པ་དང་། བསྐྱེད་རྫོགས་དབྱེར་མེད་སྒོམ་པ་ཉམས་སུ་ལེན་མི་ཆོག་པ་དང་སྒོམ་མི་ནུས་པ་སྒོམ་མི་འགྲུབ་པ་གོ་ད་དང་དམ་ཚིག་ཁོ་རང་གི་འཕྲང་རེད། འོ་དེ་འདྲ་ཞིག་འགྲོ་དགོས་པ་ཡིན། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྨིན་བྱེད་ཀྱི་དབང་སྔོན་མར་བསྐུར་འོང་རྒྱུ་ཅན་དེ་བླ་མ་སུ་གིས་བསྐུར་བ་དེ་ལ་སྨིན་བྱེད་དབང་གི་བླ་མ་ཟེར་འགྲོ་རྒྱུ་བྱ་དགོས་དང་། འོ་དེ་རེད། སྨིན་བྱེད་དབང་གི་བླ་མ། དེའི་རྗེས་སུ་དབང་བསྐུར་རྒྱུད་བཤད་ཟེར་དུས་ཙང་ནས་ཕྱི་རྒྱུད་སྡེ་བཞི་དང་དྲུག་ཁྱད་པར་དུ་ནང་རྒྱུད་སྡེ་གསུམ་གྱི་རྒྱུད་དོན་ཐམས་ཅད་ཡོངས་སུ་དེ་ནས་གསལ་པོ་བྱས་ནས་ལྷ་མཁན་སྤྱོད་པ་དང་རྒྱུད་དོན་ཐམས་ཅད་སྤྲོ་བྱེད་སྤྱོད་པའི་རྐྱེན་གྱིས་དེ་ནས་རྒྱུད་བཤད། རྒྱུད་བཤད་པའི་གི་དེ་ནི་བཀའ་དྲིན་ལྡན་པ་ཅིག་དེ་ཡིན་དགོས་རེད། རྒྱུད་བཤད། དེ་ནས་མན་ངག་གནང་ཟེར་དུས་ཙང་ནས་རྒྱུད་སྡེ་མཐའ་དག་བཞི་དྲུག་ཐམས་ཅད་ཀྱི་དོན་དེ། ད་ལྟ་བ་སྟན་ཐོག་གཅིག་ཏུ་ཕབ་ནས་དེ་སྒོམ་པས་ཉམས་སུ་ལེན་པའི་གི་ཐག་བཅད་ཐིག་བཙུགས་ངོ་སྤྲད་ཡོང་རྒྱུ་དེ་ནི། རང་སེམས་རིག་པའི་སྟེང་དུ་ལྟ་བ་ཡིན་ན་རང་སེམས་རིག་པའི་སྟེང་དུ་ངོ་སྤྲད། སྒོམ་པ་ཡིན་ན་རང་སེམས་རིག་པའི་སྟེང་དུ་ལ་གདེང་གདེང་ངོ་སྤྲད། འབྲས་བུ་ཡིན་ན་རང་སེམས་རིག་པའི་སྟེང་དུ་ལ་ངོ་གཅིག་ཐོག་ཏུ་སྤྲད་རྒྱུ་ཐག་རང་ཐོག་ཏུ་བཅད་རྒྱུ་ཨོ་ལ་སོགས་པ་དེ་མདོར་ན་སྤྲུལ་སྐུ་དགའ་རབ་རྡོ་རྗེ་ཡོངས་སུ་ཚིག་གསུམ་གནད་བརྡེག་ཡོངས་སུ་གསུངས་པ་ལྟ་བུའི་ཚིག་གསུམ་གྱི་ནང་གནད་ཡོངས་སུ་རྫོགས་པའི་གནད་ཐམས་ཅད་ཚང་བསྡད་པའི་དོན་ལྟ་བུ་དེ་འདྲའི་ཕྱིན་ཅི་རང་ཐོག་ཏུ་རིག་པ་རང་ཐོག་ལྕེ་ཐོག་ཏུ་ངོ་སྤྲད་མཁན་གྱུར་པའི་གདམས་ངག་ཟེར་རྒྱུ་ཅིག་གདམས་པ། ཚེ་གཅིག་ལུས་གཅིག་ལ་སེམས་སངས་རྒྱས་ཀྱི་སངས་རྒྱས་ཆོས་སྐུའི་ངོ་བོ་སངས་རྒྱས་པ་དང་ལུས་སངས་རྒྱས་ལོངས་སྐུ་གི་ངོ་བོ་ལ་ཡིད་ཆེས་གྱུར་པའི་ཐབས་ཀྱི་གདམས་ངག་ཚང་ལ་མ་ནོར་བ་དེ་མན་ངག་བསྟན་པ་ཟེར་རྒྱུ་ཅིག་དེ་རེད། དེ་ལྟ་བུ་ཅིག་གི་བླ་མ་གཅིག་རང་གི་མདུན་ནས་དབང་ཆོས་ཁོང་གིས་བསྐུར། རྒྱུད་ཡང་ཁོང་གིས་བཤད། མན་ངག་ཡང་ཁོང་གིས་འབོག་དེ་ལྟ་བུའི་བཀའ་དྲིན་རྣམ་པ་གསུམ་དང་ལྡན་པ་ཅན་གྱི་རྡོ་རྗེ་གང་ཟག་ཁོ་རང་ཡང་སྔགས་ཐུན་མོང་མིན་པའི་གི་དེ་ནས་རྩ་བའི་གི་སློབ་མར་གྱུར་ཟིན་པ་ཅན་གྱི་ཡིན་ན་དབང་ཡོངས་སུ་རྫོགས་པ་རྫོགས་པ་བླ་མ་གཅིག་གི་མདུན་ནས་བླ་མའི་མདུན་ནས་དབང་ཡོངས་སུ་རྫོགས་པ་ཐོབ་ཟིན་པ་མ་ཟད་པ་གི་དེ་ནི་རྒྱུད་སྡེ་ཡོངས་སུ་རྟོགས་ཟིན་པ་སྤྲོ་ཟིན་པ་ཅན་གྱི་མ་ཟད་པ་གི་མན་ངག་ཡོངས་སུ་འབོག་ཟིན་པ་ཅན་གྱི་དེ་གསུམ་ཀ་ཚང་ལྡན་མཁན་གྱི་ལ་སྔགས་ཐུན་མོང་མིན་པའི་གི་རྩ་བའི་སློབ་མ་ཟེར་རྒྱུ་དེ་རེད། དེ་གི་གསུམ་ཀ་དེ་ཚང་ཟིན་པ་ཅན་དེ་ཚང་ས་ཞིག་པའི་ཡུལ་བླ་མ་གཅིག་གི་མདུན་ནས་དེ་ནི་ཚང་དགའ་རྒྱུ་ཅན་གྱི་ཡིན་ན་དེ་གི་ཡུལ་དེ་དེ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཐུན་མོང་མིན་པའི་སྔགས་ཀྱི་རྩ་བའི་བླ་མ་ཟེར་རྒྱུ་དེ་རེད། བླ་མ་གཅིག་གི་མདུན་ནས་དེ་གསུམ་ཀ་རང་རྒྱུད་ལ་ཚོགས་ཚར་དུ་ཡོད་ན་གསང་སྔགས་ཐུན་མོང་མིན་པའི་གི་རྩ་བའི་སློབ་མ་ཟེར་རྒྱུ་ཅན་རང་ཉིད་རྩ་བའི་སློབ་མ་རེད་ཚར་བའི་ཚད་དེ་རེད། དེ་ལྟ་བུ་གཅིག་གི་དོན་དག་དེ་ཚོགས་མི་འདུག་ན་ང་ལ་རྩ་བའི་བླ་མ་ཡོད་ཟེར་བ་ཙམ་གྱིས་ཁྱེད་རང་མ་ཤེས་པའི་གི་སྐད་ཆ་རེད། དེ་མ་གཏོགས་གྱུར་པའི་གི་རང་ཉིད་རྩ་བའི་སློབ་མ་རྩ་ནས་མ་རེད་པ་ལ་ཁྱོད་རྩ་བའི་བླ་མ་རེད་ཡོད་འོང་ཐག་འདྲ་འདུག་དེ་ཡག་རྒྱུ་ཅི་ཡོད་མ་རེད། དེ་མེད་ཚར་དུས་རྩ་ནས་གཞི་རྫོགས་པ་ཆེན་པོ་ལམ་རྫོགས་པ་ཆེན་པོ་འབྲས་བུ་རྫོགས་པ་ཆེན་པོའི་ལ་སོགས་པའི་གི་དེ་ནི་གཞི་ལམ་འབྲས་གསུམ་གྱི་རྫོགས་ཆེན་གྱི་ཉམས་སུ་ལེན་པ་པོ་གི་གྲས་ལ་ཡང་སླེབས་གི་མ་རེད། དེ་སླེབས་པ་བྱེད་པ་ལ་རྫོགས་ཆེན་ཐུན་མོང་མིན་པའི་རྩ་བའི་སློབ་མར་གྱུར་དགོས་རེད་ལ་རྩ་བའི་བླ་མ་ཡོད་ཚར་དགོས་ཀྱི་རེད། དེ་ཡོད་ཚར་བ་དེ་ལ་དེ་ནི་བཀའ་དྲིན་གསུམ་ལྡན་གྱི་འབྲེལ་བ་ཐོབ་པ་འོ་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད་ཟེར་ནས་ད་རྩ་བའི་བླ་མ་དེ་ཟེར་རེད། དེ་འདྲའི་གི་རྩ་བའི་བླ་མ་དེ་ཡོད་ཚར་སོང་ན། ད་དེ་ཡོན་ཏན་གྱི་ངོས་ནས་སངས་རྒྱས་ཐམས་ཅད་དང་འདྲ་འདྲ་རེད་དེ་ཡོད་རེད་དེ། སངས་རྒྱས་ཐམས་ཅད་ཅི་ཤེས་པ་དེ་རང་གི་རྩ་བའི་བླ་མས་ཤེས་པ་རེད་དེ། དེ་བཀའ་དྲིན་གྱི་ངོས་ནས་ད་སངས་རྒྱས་སྟོང་ལས་དེ་ལྷག་གི་རེད། གང་ཡིན་ཟེར་ན་སངས་རྒྱས་སྟོང་ཕྲག་མི་དགོས་འབུམ་ཕྲག་གྲངས་གྲངས་ཡོད་རེད་དེ། བླ་མ་དེ་མ་གཏོགས་པའི་གི་སངས་རྒྱས་གཞན་གྱིས་དབང་བསྐུར་མཁན་མི་འདུག་རྒྱུད་བཤད་མཁན་མི་འདུག་མན་ངག་འབོག་མཁན་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཀུན་གྱིས་མ་བསྐུར་བའི་གི་དབང་དེ་བསྐུར་མཁན་དེ་རང་གི་རྩ་བའི་བླ་མ་རེད། སངས་རྒྱས་ཀུན་གྱིས་དེ་ནི་རྒྱུད་མ་བཤད་པ་དེ་རང་གི་རྩ་བའི་བླ་མས་བཤད་ཡོད་རེད། སངས་རྒྱས་ཀུན་གྱིས་གདམས་ངག་མ་འབོག་པ་དེ་རང་གི་རྩ་བའི་བླ་མས་འབོག་ཡོད་རེད། རང་ལ་གང་ཐོབ་པའི་གི་ལམ་རྫོགས་པ་ཆེན་པོའི་གི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་ལུང་གདམས་ངག་འབོག་པ་དང་བཅས་པ་ཐམས་ཅད་དེ་དེ་རྩ་བའི་བླ་མ་དེས་བསྟན་ཡོད་རེད་མ། དེ་ལས་གཞན་པའི་སངས་རྒྱས་སུ་གཅིག་གིས་དབང་བསྐུར་མཁན་རྒྱུད་བཤད་མཁན་ལུང་འབོག་མཁན་མི་འདུག་རྩ་བའི་བླ་མས་གང་འབོག་དགོས་པའི་གི་དབང་ལུང་མན་ངག་དེ་ཉམས་སུ་ལེན་པ་དེ་ལ་བརྟེན་ནས་ཨ་ནི་བླ་མའི་གི་ཐུགས་དེ་སངས་རྒྱས་ཀུན་ལས་ལྷག་པའི་རྐྱེན་གྱིས་གི་རྩ་གསུམ་ཀུན་འདུས་མཆོག་གསུམ་གཅིག་བསྡུས། སངས་རྒྱས་ཀུན་འདུས་རྒྱལ་ཀུན་སྤྱི་གཟུགས་གཅིག་ཏུ་འདུས་པ་ཅན་གྱི་རང་བཞིན་ཡིན་པ་ཐག་རྒྱུ་མཚན་དེའི་ཐོག་ནས་དཔྱད་ནས། དེ་ནས་བླ་མའི་གི་ཐུགས་ཡིད་གཅིག་འདྲེས་བྱས་ནས་བླ་མའི་ཐུགས་དང་བླ་མའི་གི་མཛད་སྤྱོད་ཐམས་ཅད་ཐ་མ་དགོངས་སྤྱོད་ལྷ་ལ། དེ་ནས་ལྷ་ལ་མཁས་ཚུལ་གསུངས་ཀྱི་དེ་འདྲའི་ཅིག་གིས་མཁས་པའི་ཐོག་ནས་བླ་མའི་དགོངས་སྤྱོད་དེ་ལ་བསླབ་ན། བླ་མའི་གི་ཐུགས་དང་རང་སེམས་གཉིས་པོ་དེ་དབྱེར་མེད་གཅིག་ཏུ་ག་དུས་འདྲེས་ན། དེ་དུས་མཆོག་ཐུན་མོང་གི་དངོས་གྲུབ་ཐོབ་ཚར་རྒྱུ་དང་སེམས་ཉིད་རྫོགས་པའི་སངས་རྒྱས་ཀྱི་ངོ་བོ་ལ་སངས་རྒྱས་ཟིན་པ་ཟེར་རྒྱུ་ཅན་གྱི་དེ་ནི་དོན་དག་གི་གྲུབ་འབྲས་དེ་དེའི་ཐོག་ནས་རྙེད་དགོས་པ་ཅན་གྱི། འོ་ད་རྫོགས་ཆེན་མན་ངག་སྡེ་གི་ཐུན་མོང་མིན་པའི་འགྲོ་སྟངས་དེ་དེ་འདྲ་ཅན་གྱི་རེད་གསུངས་པ་རེད། དེ་ཡིན་དུས་སངས་རྒྱས་དངོས་ཀྱིས་ནི་འདུ་ཤེས་བཞག་སྟེ། དེ་ནི་ཡིད་ཆེས་ཤེས་ཀྱི་མོས་གུས་བསམ་ནས་ཡིད་ཆེས་པ་བྱེད་དགོས་ཟེར་ན་བཙན་པོ་དབང་ཡོད་ཀྱི་ཡིད་ཆེས་བྱེད་ཐུབ་ཐབས་ཡོད་མ་རེད། བྱེད་ཡིད་ཆེས་བཟོ་ཐབས་ཡོད་མ་རེད། ཡིད་ཆེས་བསྐྲུན་པ་བྱེད་པར་རྒྱུ་མཚན་གཅིག་གི་སྒོ་ནས་དེ་ནི་ཡར་བསྐྲུན་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་འདྲའི་ཕྱིར་སངས་རྒྱས་དང་ཐམས་ཅད་ལས་ཀྱང་ཡོན་ཏན་མཉམ་པ་ཡིན་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་རྒྱུ་མཚན་དེ་ལ་བརྟེན་ནས་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་བཟོ་མཁན་དེ། རྩ་བའི་བླ་མ་འདི་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པའི་གི་སངས་རྒྱས་སུ་སྐྱེ་བོ་མཆོག་ཐུན་མོང་དངོས་གྲུབ་སྟེར་མཁན་མི་འདུག་ཐར་པ་ཐམས་ཅད་མཁྱེན་པ་བཟོ་མཁན་མི་འདུག་དེ་མེད་པའི་རྒྱུ་མཚན་གྱིས། རྒྱུ་མཚན་དེ་འདྲ་ལ་བརྟེན་ནས་དེ་ནི་བླ་མ་ལ་གསོལ་བ་འདེབས་རྒྱུ། བླ་མ་གི་ཐུགས་ཡིད་གཅིག་འདྲེས་ཤིག་བླ་མ་གི་ཐུགས་ལ་གང་མཛད་སྤྱོད་དགོངས་པ་ཅི་ཡོད་པ་ཐམས་ཅད་དུ་རང་གི་སེམས་ཐོག་ལེན་ཅི་ཐུབ་ཞིག་རང་གི་སེམས་རྒྱུད་ལ་ཡོད་པའི་གི་དད་པ་དང་དག་སྣང་ལ་སོགས་པའི་གི་དེ་ནི་རྩོལ་སྒྲུབ་བྱེད་ས། འདུན་པ་གཏད་ས། རེ་བ་རྒྱག་ས། བླ་མའི་ཐུགས་ཐོག་ལ་ཕར་གཏོང་ནས་བླ་མའི་ཐུགས་དང་གཅིག་འདྲེས་བྱས་ནས། དེ་ནི་དེ་འདྲའི་བསྲེ་སྦྱོར་གྱི་མན་ངག་ལ་ལྟར་དགོངས་སྤྱོད་བསླབ་དགོས་ཀྱི་རེད་གསུངས་རེད། དེ་ནི་བྱིན་རླབས་འཕོ་བའི་སྟོབས་ཀྱིས་སྟོང་པ་རྒྱུད་ལ་སྐྱེ་བ་བཞེས་པ་ཡིན་ཏེ། དེ་ནི་སྔར་དྲངས་པ་ལྟར་གསུངས་ཏེ། དེ་འདྲའི་ཞལ་བཞེས་གཉིས་ཀྱི་སྟོབས་ཀྱི་སྒོ་ནས་དེ་བླ་མ་སངས་རྒྱས་དངོས་སུ་གང་ཇི་ཙམ་ཇི་ཙམ་མཐོང་བ་མཐོང་བ་དེ་ཇི་ཙམ་ཇི་ཙམ་ཟབ་པ་དེ་ཙམ་གྱིས་རང་གི་རྒྱུད་ཀྱི་རྟོགས་པ་ཡང་དེ་ཙམ་གྱིས་ཟབ་རུ་འགྲོ་བ་ཅན་གྱི་དེ་མཐོ་རུ་འགྲོ་བ་ཅན་རྟོགས་པ་ནམ་འཕར་ནས། དེ་ནི་ས་ལམ་གྱི་རྟོགས་པ་ཐམས་ཅད་རང་རྒྱུད་རིམ་གྱིས་རིམ་གྱིས་རྫོགས་འོང་བ་ཅན་གྱི་དེ་རེད། རང་རྒྱུད་རིམ་གྱིས་ས་ལམ་གྱི་རྟོགས་པ་རང་རྒྱུད་རྫོགས་པའི་རིམ་པ་དང་མཐུན་པ་ཅན་གྱི་བླ་མའི་གི་ཡིད་ཆེས་ཡང་དེ་ཙམ་གྱིས་ཟབ་རུ་འགྲོ་བ་ཅན་གྱི་དང་དེ་ཙམ་གྱིས་ཡིད་ཆེས་དེ་བརྟན་རུ་འགྲོ་རྒྱུ་ཅན་དུ་ཆོས་ཉིད་རེད་གསུངས་རེད། ད་དེ་རྫོགས་ཆེན་མན་ངག་བླ་མའི་རྣལ་འབྱོར་ཉམས་སུ་བླངས་པ་ལ་བརྟེན་ནས་སེམས་ཆོས་སྐུར་གྲོལ་བ་དང་ལུས་ལོངས་སྐུ་ཞིང་གཤེགས་གྱུར་པའི་གི་ཐུན་མོང་མིན་པའི་མན་ངག་དེ་ད་དེ་འདྲ་ཅན་གྱི་རེད་གསུངས་པ་རེད། དྲངས་པ་ལྟར་དུ། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་ཐབས་གཞན་བསྟེན་པར་རྨོངས་པར་ཤེས་པར་བྱ་ཞེས་དང་གསུངས་ཏེ། ད་ཁ་སང་སྔ་མ་བཤེས་གཉེན་བསྟེན་པའི་སྐབས་སུ་ཡང་ལུང་འདི་ཡང་བསྐྱར་དྲངས་ཚར་རེད་སྔོན་མ་ནས། ད་ཡང་བསྐྱར་དེ་རིང་དྲན་འདུག་ད་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་གསུངས་ཏེ། བླ་མའི་ཐུགས་དང་རང་གི་སེམས་གཉིས་དབྱེར་མེད་གཅིག་ཏུ་འདྲེས་བཞག་པའི་གི་ཐུན་མོང་མིན་པའི་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སོགས་ཅི་རག་ཏུ་ཡོད་པ་ཐམས་ཅད་འདི་ནི། ཚོགས་བསགས་པའི་ལག་རྗེས་ལ་བརྟེན་ནས་བྱུང་བ་ཅན་གྱི་དང་སྒྲིབ་པ་སྦྱོང་བའི་ལག་རྗེས་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད། ཚོགས་བསགས་སྒྲིབ་པ་སྦྱོང་བ་ཞེས་པའི་མཆོག་ཏུ་གྱུར་པ་དེ་ནི་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལ་བརྟེན་ནས་དེ་ནི་ཚོགས་བསགས་དགོས་ཀྱི་རེད། སྒྲིབ་པ་སྦྱོང་དགོས་རེད། དེའི་སྟོབས་ཀྱི་སྒོ་ནས་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་རྒྱུད་སྐྱེས་ནས་བླ་མའི་ཐུགས་དང་དབྱེར་མེད་གཅིག་ཏུ་འདྲེས་དགོས་རྒྱུ་ཅིག་དེ་འདྲ་རེད། དེ་ལས་གཞན་པའི་གི་ཐབས་གཞན་ཅིག་བསྟེན་མཁན་ཅིག་ཡོད་ན། དེ་རྨོངས་པར་ཤེས་པར་བྱ་གསུངས་པ་ཅན་གྱི་རེད་མ་གཏོགས་ཡང་དག་པ་མེད་ཡ་ཆོས་ཡང་དག་པའི་གི་ལམ་ལུགས་ཅིག་ཡང་མ་རེད་ལ། ཁྱད་པར་དུ་རྫོགས་ཆེན་མན་ངག་སྡེ་གི་ཕྱོགས་ཙམ་ཡང་དེ་ཉེ་གི་ཡོད་མ་རེད་གསུངས་པ་ཅན། འོ་དེ་རེད་འདུག་ཞེས་དང་གསུངས་རེད། ས་ར་ཧས་ཀྱང་། བླ་མས་སྨྲས་པ་གང་གིས་སྙན་ཞུས་པ། ལག་པའི་མཐིལ་ན་གནས་པའི་གཏེར་མཐོང་འདྲ་གསུངས་ཏེ། གྲུབ་ཆེན་ས་ར་ཧ་ཁོང་གིས་གསུངས་ཏེ། ད་བླ་མ་གིས་ཐག་བཅད་རྒྱུ་ངོ་སྤྲད་རྒྱུ། ཇི་ལྟར་གསུང་ཚུལ་ཚང་པའི་ཐམས་ཅད་ཚང་མ་ཚིག་དོན་མེད་པ་ཐམས་ཅད་རང་གི་སེམས་ལ་ཞུགས། སྙིང་ལ་ཞུགས། རང་གི་སྙིང་དང་སེམས་དང་བླ་མས་གང་སྨྲ་རྒྱུ་ཅན་གྱི་ཐུགས་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས། ཆུ་དང་འོ་མ་འདྲེས་པ་ལྟ་བུ་ཅན་གྱི་རེད་སོང་ན། དཔེར་ན་ལག་པའི་མཐིལ་ན་གནས་པའི་གི་གཏེར་མཐོང་བ་ལྟ་བུ་ཅིག་ལག་པའི་མཐིལ་ན་ཡོད་པའི་གི་སྤུ་ཉག་མ་ཅིག་ཡོད་ན་ས་གཞི་སེར་པོ་ཅིག་ལོང་བ་འདྲ་མིན་ན་མཐོང་རྒྱུ་རེད་བ། དཔེ་དེ་ནང་གི་བླ་མའི་ཐུགས་རྒྱུད་དགོངས་པ་རྟོགས་པ་ཅི་ཡོད་པ་ཐམས་ཅད་དུ་རང་གི་སེམས་ནང་ཞུགས་ཏེ། ཟབ་གསལ་གཉིས་མེད་ཀྱི་དོན་རྟོགས་པ་ཐམས་ཅད་དེ་བླ་སློབ་ཐུགས་ཡིད་གཅིག་འདྲེས་ཀྱི་སྟོབས་ཀྱི་སྒོ་ནས། དེ་ནས་ཅིག་གསལ་སྒྲིབ་མེད་པ་ཅན་གྱི་དེ་འདྲའི་གི་རང་གིས་ཀྱི་མཐོང་ཐུབ་པ་ཅན་བྱུང་རྒྱུ་ཅན་དེ། དེ་ནི་བླ་མའི་རྟོགས་པ་དང་བླ་མའི་གི་བྱིན་རླབས་ལ་བརྟེན་ནས་བྱུང་དགོས་རྒྱུ་ཅིག་དེ་འདྲ་རེད་གསུངས། གཏེར་མཐོང་འདྲ་ཞེས་གསུངས། རྒྱུ་མཚན་དེ་བཞིན་དུ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་ཁོང་གིས་ད་སྒྱུ་མ་ངལ་གསོའི་གནས་སྐབས་ན་གསུངས་པ་རེད། སྒྱུ་མ་ངལ་གསོ་ལས་ཀྱང་། བསྐྱེད་རིམ་དང་ནི་རྫོགས་རིམ་སྒོམ་པ་ལ་སོགས་པ་རྣམས་ནི་རང་རང་གི་ལམ་གྱི་ངོ་བོ་དེ་དེ་ནི་མི་འགྲོ་སྟེ། དེ་ཡང་སྤྱོད་པ་དང་བོགས་འདོན་སོགས་ལ་བརྟེན་པ་ཡིན་གསུངས་པ་རེད། ད་ཕ་རྒྱུད་མ་ཧཱ་ཡོ་གའི་བསྐྱེད་རིམ་ཁོ་ན་སྒོམ་པ་ལ་བརྟེན་ནས་བདག་གསལ་གཞན་གསལ་ལ་སོགས་པའི་གི་བསྐྱེད་རིམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དེ་རིགས་རྐྱང་རྐྱང་གཙོ་བོ་ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཐོབ་བྱེད་སྤྱོད་པའི་གི་ལམ་གཅིག་ཏུ་ཐབས་ཀྱིས་བསྟན་ཡོད་རེད། དེའོ་བདེན་པ་རེད་གསུངས་པ་རེད། མ་རྒྱུད་ཨ་ནུ་ཡོ་གའི་སྐབས་ནས་བསྟན་པའི་གི་དེ་ནི་གཙོ་བོ་རྫོགས་རིམ་རྩལ་དུ་བསྟན་ནས་རྫོགས་རིམ་གཙོ་བོ་ཉམས་སུ་བླངས་པ་ལ་བརྟེན་ནས་རྫོགས་རིམ་གྱི་ཉམས་ལེན་ཁོ་ན་རྩལ་དུ་གཙོ་བོ་བསྟན་པ་ལ་བརྟེན་ནས་དེ་ནི་འབྲས་བུ་སངས་རྒྱས་ཀྱི་སྤྱོད་པའི་ཐབས་ཚང་ལ་མ་ནོར་བ་ཅིག་བཤད་ཡོད་རེད། དེ་ནི་ཐམས་ཅད་ཚང་མ་བདེན་པ་རེད་དེ། ཡིན་ན་ཡང་ཐབས་གཞན་གཅིག་ལ་བོགས་འདོན་གྱི་རྐྱེན། སྤྱོད་པའི་གི་གྲོགས་གཞན་ལ་བརྟེན་ནས་རྟོགས་པ་བོགས་འདོན་བྱས་ནས་གོང་ནས་གོང་དུ་འཕར་ནས་དེ་ནི་ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཉིད་ཟད་ས་ལ་སོགས་པའི་ཐམས་ཅད་ཀྱི་སྣང་གི་ཡེ་ཤེས་མཐའ་རབ་ཏུ་ཕྱིན་ནས་རིམ་པ་བཞིན་དུ་གྲོལ་བྱེད་སྤྱོད་པའི་གི་ཐབས་གཞན་གྱི་སྟེང་ནས་དེ་བྱུང་དགོས་ཀྱི་ཅིག་རེད་མ་གཏོགས་སྤྱོད་པའི་གཞན་ཐབས་གཞན་དང་རྩ་ནས་མ་བརྟེན་པ་དང་བོགས་འདོན་བྱེད་པའི་སྤྱོད་པ་ལ་སོགས་པའི་གི་ཐབས་གཞན་ལ་མ་འདྲེས་པ་དེ་འབྲས་བུ་སངས་རྒྱས་ཐོབ་གི་ཟེར་ན་དཀའ་མོ་རེད། འགྲོ་ཐུབ་གི་མ་རེད་གསུངས་པ་རེད། ད་དེ་གི་བོགས་འདོན་བྱེད་ཀྱི་སྤྱོད་པ་དང་། རྟོགས་པ་ནམ་འཕར་གྱི་སྤྱོད་པའི་རྒྱུ་རྐྱེན་ཐམས་ཅད་ཀྱི་གཙོ་བོ་དེ་དེ་ནི་གང་ལ་ཐུག་དེ་རེད་ཟེར། ད་བླ་མའི་རྣལ་འབྱོར་འདི་རེད་གསུངས་ཏེ། བླ་མའི་གི་རྣལ་འབྱོར་ནི་དེ་ནི་རང་གི་ལམ་གྱི་ངོ་བོ་འདི་ཁོ་ནས་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ཏེ་གྲོལ་བ་ཡིན་པས་གསུངས་ཏེ། ད་ཡིན་དག་བསྐྱེད་རིམ་སྒོམ་པ་རྫོགས་རིམ་སྒོམ་པ་བསྐྱེད་རིམ་དེ་ལ་མཚན་བཅས་ཀྱི་བསྐྱེད་རིམ་མཚན་མེད་ཀྱི་བསྐྱེད་རིམ་ལ་སོགས་པ་ཡོད་རེད། རྫོགས་རིམ་དེ་ལ་མཚན་བཅས་རྫོགས་རིམ་མཚན་མེད་རྫོགས་རིམ། མཚན་བཅས་རྫོགས་རིམ་ལ་ཡང་རིམ་གྱིས་པ་སྟེང་སྒོ་གི་ཉམས་སུ་ལེན་ཚུལ་དང་། ཅིག་ཅར་བ་འོག་སྒོ་གི་ཉམས་སུ་ལེན་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་ཤེས་ཡང་མ་ཤེས་ཀྱང་ནུས་ཡང་མ་ནུས་ཀྱང་འདྲ་སྟེ། དེ་དག་ཐམས་ཅད་ཕར་བཞག་ནས། ད་ད་གིན་གོང་ནས་ཞུས་པ་ནང་གི་ལམ་རྫོགས་པ་ཆེན་པོའི་གི་འདི་ལ་བླ་མ་རྫོགས་པ་ཆེན་པོའི་བླ་མ་ཐུན་མོང་མ་ཡིན་པ་དེ་བྱས་ནས། ཁྱོད་སློབ་མ་རྫོགས་པ་ཆེན་པོའི་གི་སློབ་མ་འཁོར་ཐུན་མོང་མིན་པ་ཅིག་རེད་འདི་ཡོད་ན། དེ་བླ་མ་རྫོགས་པ་ཆེན་པོའི་བླ་མ་བྱས། དེ་གཉིས་འཕྲད་ཚར་སོང་ན་དེ་ནི་ལམ་རྫོགས་པ་ཆེན་པོ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། འོ་ད་གདམས་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནི་སངས་རྒྱས་དངོས་མཐོང་གི་ཡིད་ཆེས་ཀྱིས་དང་སངས་རྒྱས་ཀུན་ལ་བཀའ་དྲིན་ལྷག་པའི་གི་ཚུལ་དུ་ཐག་བཅད་ཡིད་ཆེས་དེ་གི་ལམ་ལུགས་དེ་ལ་གདེང་ཐག་བཅད། དེ་ནས་བློ་རྩེ་འདུན་མ་དེའི་སྟེང་དུ་གཏད། འོ་རེ་བ་སྡུག་རུས་འདྲ་བོ་ཅི་རྒྱལ་རྒྱུ་ཡོད་ཚད་དང་དེ་རེད་དུ་བྱས་ནས་བླ་མ་ཁོ་ན་དང་ཐུགས་ཡིད་གཅིག་འདྲེས་ཀྱི་དེ་ནི་མན་ངག་དགོངས་སྤྱོད་དེ་ལ་བསླབ་ཐུབ་ན། ད་གནས་ལུགས་དེ་ཁོ་ན་མ་གཏོགས་གཞན་དག་སྣེ་གཅིག་མི་དགོས་པ་སེམས་ཉིད་སངས་རྒྱས་པ་ཞེས་པའི་གི་མཐའ་ཡང་དེའི་སྒོ་ནས་འོང་རྒྱུ་ཅན་གཅིག་དང་། ལུས་ལོངས་སྐུར་ལྡང་བྱེད་སྤྱོད་པའི་གི་མན་ངག་གི་ནུས་པ་ཡང་དེའི་ཐོག་ནས་བྱུང་རྒྱུ་ཡོད་པ་ཅིག་100%རེད་གསུངས་པ་རེད། རྟོགས་པ་རྒྱུད་ལ་སྐྱེས་ཏེ་དེ་ནི་གྲོལ་བ་ཐོབ་པ་ཅན་དེ་འདྲ་ཡིན་གསུངས་རེད། ཡིན་པས་ན། དེ་ནི་ལམ་ཐམས་ཅད་ལས་ནི་བླ་མའི་རྣལ་འབྱོར་དེ་ཟབ་པ་ཡིན་གསུངས། ཀུན་མཁྱེན་ཆོས་རྗེ་ཁོང་གིས་དེ་འདྲའི་གསུངས་འདུག་གཞུག་མ་ང་སོགས་ཀྱི་གནས་སྐབས་ནས་གསུངས་དུས་ཡང་ད་ལམ་ཐམས་ཅད་ཀྱི་ནང་ནས་དུ་ཟབ་ཤོས་འདྲ་པོ་དང་མྱུར་ལམ་ངོ་མ་འདྲ་པོ་བླ་ན་མེད་པའི་ལམ་དེ་བླ་མའི་རྣལ་འབྱོར་འདི་ཡིན་གསུངས་ནས་དེ་འདྲའི་གསུངས་འདུག་གསུངས་པ་རེད། ཞེས་གསུངས། དེ་སྐད་དུ་དམ་ཚིག་བཀོད་པའི་རྒྱུད་ལས་གསུངས། ད་ཀློང་ཆེན་རབ་འབྱམས་པས་གསུངས་པ་ཙམ་གྱིས་མ་རེད། རྒྱུད་ཀྱི་གནས་སྐབས་ནས་གསུངས་འདུག་གསུངས། དམ་ཚིག་གསུམ་བཀོད་ཀྱི་རྒྱུད་ལས། དེ་ནི་མཚན་དང་དཔེ་བྱད་ལྡན་པའི་ལྷ་བསྐལ་པ་འབུམ་དུ་བསྒོམས་པ་བས་དང་བླ་མ་སྐད་ཅིག་དྲན་པ་མཆོག་གསུངས་རེད། ད་མཚན་བཟང་པོ་32། དཔེ་བྱད་བཟང་པོ་80སྤྲས་བསྡད་པ་ལ་སོགས་པའི་གི་ལྷ་སྐུ་འབུམ་ཕྲག་དུ་མ་དེ་གྲངས་མེད་པ་དེ་འདྲའི་ཞིག་ནི་བསྐལ་པ་ནས་བསྐལ་པའི་བར་དུ་བསྒོམས་འདུག་པ་དེ་ལས་ཀྱང་། ད་གསུང་རྟེན་རྡོ་རྗེ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གཙུག་གི་ནོར་བུ་དེ་ཡོད་ཚར་སོང་། རང་ཉིད་རྩ་བའི་གི་སློབ་མ་ཉིད་དུ་གྱུར་ཚར་སོང་ན། ཉི་མ་དེ་ནས་བཟུང་སྟེ་འབྲས་བུ་ཟུང་འཇུག་གི་སངས་མ་རྒྱས་བར་དུ་ཉི་མ་དེ་ནས་བཟུང་སྟེ་བླ་མ་ཐུགས། བླ་མའི་ཐུགས་དང་རང་སེམས་རིག་པ་དབྱེར་མེད་གཅིག་ཏུ་འདྲེས་མ་སོང་བ་དེ་སྲིད་དུ་འཇགས་ནུས་པ་ནང་གི་ཅིག་ཐག་བཅད་ནས་དེ་ནི་ལ་སྒོམ་རྒྱག་རྒྱུ་ཅན་དེ་བླ་མ་སྐད་ཅིག་དྲན་པ་ཙམ་གྱིས་ད་ལྷ་སྐུ་འབུམ་ཕྲག་བསྒོམས་པ་ལས་ཀྱང་དེ་མཆོག་ཏུ་གྱུར་པ་ཅན་གྱི་ཡིན་གསུངས། བླ་མ་སྐད་ཅིག་དྲན་པ་མཆོག། བསྙེན་སྒྲུབ་བཟླས་པ་ས་ཡ་ལས་བླ་མའི་གསོལ་འདེབས་ལན་གཅིག་མཆོག་གསུངས་ཏེ། དེ་ནང་གི་དེ་ནས་བསྙེན་པ་སྒྲུབ་རྒྱུ་དེ་ཡི་དམ་རྒྱུད་སྡེ་ཞི་ཁྲོ་ལ་སོགས་པ་བསམ་གྱིས་མི་ཁྱབ་པའི་བསྙེན་སྒྲུབ་དེ་འདྲ་བྱེད་རྒྱུ་དེ་སོགས་ཐམས་ཅད་བསྙེན་པ་གྲངས་ཀ་དེ་ས་ཡ་མང་པོ་འདོན་འདུག་རྒྱུ་ཅན་དེ་ལས་ཀྱང་། ད་གསུང་རྟེན་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གི་གསོལ་བ་དེ་ལ་མཚན་ནས་བོས་ཏེ་གསོལ་བ་ལན་གཅིག་བཏབ་པ་ཅན་གྱི་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་བ། ཡི་དམ་དངོས་གྲུབ་སྟེར་བ། ཆོས་སྐྱོང་གི་བར་ཆད་སེལ་བ། མཁའ་འགྲོ་གི་འཕྲིན་ལས་འཇུག་པ་ཐམས་ཅད་ཀྱི་དེ་ནི། ད་གཙོ་བོ་དེ་བླ་མར་གསོལ་འདེབས་བྱེད་རྒྱུ་ཚར་གཅིག་གིས་གསོལ་འདེབས་བྱས་པ་དེ་གི་དེ་ནི། ཐབས་བརྒྱ་ཇུས་སྟོང་ཇི་ལྟར་ངང་པ་ལས་ཀྱང་ད་དེ་གི་ནུས་པ་དེ་ཆེ། ས་ཆོད་དེ་ཆེ། གཞན་ལ་མྱུར་གསུང་ག་གི་འོ་དེ་རེད་གསུངས་པ་རེད། ཇོ་བོ་རྗེས་གསུངས།